རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་གསར་འགྱུར་གཙོ་བོ་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་སྩལ་གནང་གྲུབ་བསྟུན་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ཕྱོགས་སུ་ཆིབས་ཐོན་གནང་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་བོད་མི་ནང་ཁུལ་ས་ཆའི་བདག་དབང་ཐོག་འཁོན་རྩོད་ཡོད་བཞིན་པ་དེའི་རིགས་མཚམས་འཇོག་གི་གསུང་འཕྲིན་སྩལ་གནང་མཛད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་བསྡོམས་དང་འབྲེལ་རྒྱུན་ལས་གསར་པ་འོས་འདེམས་གནང་བཞག་ཡང་བོད་ནང་བོད་མི་ཁག་ཅིག་ལ་ལོ་དུས་འདྲ་མིན་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་སོགས་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། རྒྱ་གར་གྱི་ས་གནས་ཁག་10་ལས་གྲུབ་པའི་ནཱ་ལེནྡྲ་ཤེས་ཡོན་ལྷན་ཚོགས་ཞེས་པས་༸གོང་ས་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་6་པའི་ཚེས་1་ནས་བཟུང་ཉིན་གྲངས་གསུམ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་གར་བ་གཙོས་པའི་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་རྣམས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་དང་། ཡང་གསུང་ཆོས་ཀྱི་ཉིན་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཆོས་ཞུ་བ་ཚོར་གསུང་ཆོས་མཛད་རྒྱུའི་གོ་སྐབས་བྱུང་གནང་བར་ཐུགས་མཉེས་ཚོར་ཆེན་པོ་གནང་བ་དང་ཆབས་ཅིག་ནང་ཆོས་ནི་ཐོག་མར་རྒྱ་གར་ནས་བྱུང་བ་སོགས་ཀྱི་སྐོར་བཀའ་གནང་འདུག་ཐེངས་འདིའི་གསུང་ཆོས་ཞུ་བར་སེར་སྐྱ་ཕོ་མོ་8000་ལྷག་ཡོད་པའི་ཁོངས་ནས་1200་ཙམ་ནི་རྒྱ་གར་བ་ཡིན་ཞིང་། སྔ་ལོ་དང་བསྡུར་ན་ད་ལོ་རྒྱ་གར་ཆོས་ཞུ་བའི་གྲངས་འབོར་200་ཙམ་མང་དུ་ཕྱིན་ཡོད་པ་རེད། བཞུགས་སྒར་དུ་ཉིན་གསུམ་གྱི་ཆོས་འབྲེལ་གྲུབ་པའི་རྗེས་སུ་ཁ་སང་ཕྱི་ཚེས་6་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡའི་ཁུལ་གྱི་མཛད་འཕྲིན་སྐྱོང་གནང་མཛད་ཆེད་བཞུགས་སྒར་ནས་ཕྱིར་ཐོན་གནང་འདུག་བོད་ནང་དེང་སྐབས་བོད་མི་ནང་ཁུལ་ས་རྩོད་རྒྱུན་ཆད་མེད་པར་ཡོང་བཞིན་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་དེའི་རིགས་མཚམས་འཇོག་ཡོང་བའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་༸གོང་ས་མཆོག་གིས། ང་ཚོ་གངས་ཅན་པ་རྣམས་ནི་བྱམས་བརྩེའི་བསམ་བློ་དང་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཡོད་པའི་མི་རིགས་ཤིག་ཡིན། འོན་ཀྱང་བར་སྐབས་ནས་རང་ཡུལ་གྱི་ནང་དབྱར་རྩྭ་དགུན་འབུ་བརྐོ་ཡུལ་སོགས་ཀྱི་ས་རྩོད་ཀྱི་གནས་ཚུལ་ཡོང་བཞིན་པར་བློ་ཕམ་བྱུང་། འཚེ་བའི་ལས་ནི་སངས་རྒྱས་པའི་ལྟ་སྤྱོད་དང་ཡོངས་སུ་འགལ་བ་དང་། ཡང་སྒོས་ངོས་ནས་བོད་གངས་ཅན་གྱི་ལྗོངས་འདི་འཚེ་མེད་ཞི་བའི་མི་སྡེའི་སྤྱི་ཚོགས་ཤིག་བསྐྲུན་ཆེད་འབད་བརྩོན་བྱེད་མུས་སུ་ཡོད་པ་འདི་དང་མི་མཐུན་པ་ཤེས་གསལ་ཡིན། དེར་བརྟེན་བོད་མི་རིགས་ཀྱི་ཞབས་འདྲེན་དུ་འགྲོ་གཞིའི་ཐབས་སྡུག་གི་བྱ་བ་དེའི་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་རེ་སྐུལ་བྱེད་བཞིན་ཡོད་ཅེས་བཀའ་སྤེལ་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་15་པ་མཇུག་སྒྲིལ་དང་འབྲེལ་དབུས་རྒྱུན་ལས་གསར་པ་འོས་འདེམས་གནང་ཡོད་པའི་སྐོར་རྡ་རམ་ས་ལ་ནས་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་པའི་གནས་ཚུལ་སྤྱན་འབུལ་ཞུ་ཡས་ཡོད། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་ལས་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་གསུམ་རེའི་མཚམས་ཀྱི་ཚོགས་ཆེན་ཐེངས་15་པ་དེ་བཞིན། ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རང་བཙན་དང་དབུ་མའི་ལམ་གྱི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་ལག་ལེན་ཤུགས་ཆེན་ཡོང་བཞིན་ལུགས་ཀྱི་གནས་བབ་སོགས་ལ་བསྟུན་ནས། ད་ཆ་སྔ་སྣུར་བྱས་ཏེ་ས་གནས་ཁག་40་ཙམ་ནས་འཐུས་མི་ཚོགས་བཅར་བ་130་ལྷག་འདུ་འཛོམས་ཀྱིས་ཉེ་ཆར་ཕྱི་ཟླ་5་པ་གི་ཚེས་པ་27་ཉིན་ནས་འགོ་བཙུགས་ཏེ་ཕྱི་ཟླ་6་པའི་ཚེས་1་བར་བཞུགས་སྒར་རྡ་རམ་ས་ལ་ཁུ་ལུ་ཚོགས་ཁང་དུ་ཚོགས་ཡོད་ལུགས་དང་། ཐེངས་འདིའི་ཚོགས་འདུ་ཉིན་དྲུག་གི་རིང་ཚོགས་ཆེན་གྱི་གྲོས་ཆོད་ཁག་དང་དབུས་རྒྱུན་ལས་གསར་འདེམས་ཙམ་མ་ཚད། ཚོགས་ཆེན་ནང་མཉམ་ཞུགས་གནང་མི་ས་གནས་ཁག་བརྒྱད་ཀྱི་འཐུས་མི་ཚོགས་བཅར་བ་གིས་ཚོགས་ཆེན་གྱི་གྲོས་གཞི་དང་འབྲེལ་བའི་བསམ་ཚུལ་མ་མཐུན་ལུགས་ལ་བརྟེན་ནས་ཚོགས་འདུ་གི་ཚོགས་ཆེན་ནས་ཕྱིར་ཐོན་ལུགས་དང་། དེ་དང་འབྲེལ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཡང་ཚོགས་ཆེན་ཐོག་ཆེད་ཕེབས་ཀྱིས་ལམ་སྟོན་གསུང་བཤད་གནང་ལུགས་སོགས་ཀྱི་དཀའ་རྙོག་རིགས་མི་ཆུང་བ་ཅིག་ཡང་བྱུང་ཡོད་རེད། ཡིན་ན་ཡང་མཐར་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལངས་ཕྱོགས་རྒྱུན་གནས་ཐོག་ཐོག་མར་ཚོགས་ཆེན་གྱི་གྲོས་གཞི་ཁག་གི་ཐད་གྲོས་ཆོད་དང་ཚོགས་འདུ་སྔ་སྣུར་དང་འབྲེལ་བའི་གྲོས་ཆོད་སོགས་མང་མོས་གྲོས་འཆམ་ཐག་གཅོད་བྱུང་ལུགས་མ་ཚད། ཚོགས་ཆེན་ཉིན་མཐའ་མ་ཕྱི་ཟླ་6་པའི་ཚེས་1་ཉིན་གྱི་དགོང་མོ་ལ་སྐབས་15་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་10་ཡང་མང་མོས་འོས་འདེམས་བྱུང་སྟེ་ཚོགས་ཆེན་ལམ་ལྷོང་ངང་མཇུག་སྒྲིལ་ཐུབ་ལུགས་བྱུང་ཡོད་རེད། བདམས་ཐོན་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས། ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས། གོང་ཞུས་ལྟར་ཐེངས་འདིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15་པ་གི་གནས་ཚུལ་ཁག་དང་ཚོགས་ཆེན་ཐོག་མང་མོས་གྲོས་ཆོད་ཐག་གཅོད་བྱུང་ལུགས་ཀྱི་གནད་དོན་ཁག་གི་སྐོར་འབྲེལ་ཡོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཕྱག་འཚལ་ཚེ་རིང་ལས་ཚེ་དབང་རིག་འཛིན་ལགས་ནས་ངོ་སྤྲོད་གནང་ལུགས་ལྟར་ན། ཐེངས་འདིའི་ཉིན་དྲུག་རིང་གི་ཚོགས་འདུ་ནང་གཞོན་ནུའི་ཆབ་སྲིད་ཀྱི་ལངས་ཕྱོགས་དང་འབྲེལ་བའི་མ་འོངས་ལས་དོན་བྱེད་ཕྱོགས་དང་༸གོང་ས་མཆོག་གི་སྐུ་ཕྱྭ། ཆོས་དང་རིག་གཞུང་སྲུང་སྐྱོབ། ཟབ་སྦྱོང་དང་སྙན་ཞུ་ཕུལ་བའི་ལས་འགུལ་བཅས་གྲོས་གཞི་ཁག་བརྒྱད་ཀྱི་ཐོག་གྲོས་ཆོད་བཞག་ཡོད་ལུགས་མ་ཚད། དམིགས་བསལ་ད་རེས་ཚོགས་ཆེན་སྔ་སྣུར་དང་འབྲེལ་བའི་གལ་ཆེའི་གྲོས་ཆོད་དོན་ཚན་ཁག་གསུམ་ཅིག་ཡང་བཞག་ཡོད་སྐོར་ཁོང་ནས་མུ་མཐུད་ངོ་སྤྲོད་གནང་དོན། གྲོས་ཆོད་དང་པོ་དེ་ལ་ཡང་ང་ཚོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་ཡང་ལྷ་དགོངས་གསལ་ཐང་ཡོང་བའི་གི་མཚན་བཀོད་སྙན་ཞུ་ཅིག་ཕུལ་ཡག་གི་ཐག་ཆོད་པ་དང་། གཉིས་པ་དེ་ལ་ཡང་། དེ་ཡང་གོང་དུ་ཁོང་ནས་ངོ་སྤྲོད་གནང་དོན་ལྟར། ཚོགས་ཆེན་སྔ་སྣུར་དང་འབྲེལ་བའི་གནད་དོན་ཐོག་གྲོས་ཆོད་དོན་ཚན་ཁག་གསུམ་བཞག་ཡོད་ལུགས་ནི། དང་པོ་དེ་༸གོང་ས་མཆོག་ལྷ་དགོངས་དྭངས་གསལ་ཡོང་ལུགས་ཀྱི་མཚན་བཀོད་སྙན་ཞུ་ཅིག་ཕུལ་རྒྱུ་དང་། གཉིས་པ་དེ་དེ་སྔོན་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་43་པ་གི་ཐོག་ལ་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་རང་བཙན་ཐོག་བཞུགས་དགོས་ལུགས་ཀྱི་གྲོས་ཆོད་བཞག་ཡོད་ལུགས་དེ་ཕྱིར་འཐེན་བྱེད་རྒྱུ། གསུམ་པ་དེ་གཞོན་ནུ་ལྷན་ཚོགས་ནས་བོད་རང་བཙན་སླར་གསོ་མུ་མཐུད་བྱེད་རྒྱུ་དང་། མ་འོངས་བོད་མིའི་དཀའ་རྙོག་སེལ་མཚམས་སུ་སླེབས་དུས་༸གོང་ས་མཆོག་གི་དགོངས་དོན་ལྟར་བོད་རྒྱ་ཆེ་མི་མང་གི་མཐའ་མའི་ཐག་གཅོད་ལ་གུས་བརྩི་དང་རྒྱབ་སྐྱོར་ཞུ་རྒྱུ་བཅས་ཀྱི་གལ་ཆེའི་གྲོས་ཆོད་བཞག་ཡོད་སྐོར་ངོ་སྤྲོད་གནང་འདུག། ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་ཡག་ལ། ཉེ་ཆར་ཨ་མདོ་མཚོ་ནུབ་ཐེམ་ཆེན་རྫོང་མི་དམངས་ཁྲིམས་ཁང་གིས་ཐེམ་ཆེན་རྫོང་ཅུང་ཆུ་གྲོང་རྡལ་གྱི་དགེ་འདུན་པ་བྱམས་པ་ལགས་སུ་ལོ་6་དང་། སུ་རུ་ཡུལ་ཚོའི་དགེ་འདུན་པ་ཤེས་རབ་ལགས་སུ་ལོ་5། དཔོན་ཕུན་ཚོགས་ལགས་སུ་ལོ་4་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ལ། གཞན་ཡང་སྔགས་པ་མང་པོ་ཞིག་ལ་རིམ་པ་དམའ་བའི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་རྣམས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། ཕྱི་ཟླ་2་པའི་ནང་དགེ་འདུན་པ་བྱམས་པ་ལགས་དང་གསང་སྔགས་བསྟན་རྒྱས་ནོར་བུ་གླིང་གི་སྔགས་པ་རྣམས་ཀྱིས་དགོན་པ་དེའི་ནང་ཆོས་དར་བཙུགས་གནང་བར། ཁོང་ཚོས་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་གཏན་འཇགས་ལ་གཏོར་བཤིག་བཏང་ཡོད་ཚུལ་གྱི་ཉེས་མིང་འོག་འཛིན་བཟུང་བྱས་ནས་ལོ་དུས་འདྲ་མིན་གྱི་ཁྲིམས་ཐག་བཅད་འདུག། དེ་མཚུངས་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་གཞན་འགའ་ཤས་བྱུང་འདུག་པའི་ནང་། ཉེ་ལམ་ཟི་ཁྲོན་ཁྲིན་ཏུ་ཁུལ་གྱི་ཁྲིམས་ཁང་ཞིག་ནས་མགོ་ལོག་པད་མ་རྫོང་ནས་ཡིན་པའི་ཝ་ཤུལ་རྡོ་ཕྲུག་ལགས་སུ་ལོ་10་བཙོན་འཇུག་ཁྲིམས་ཐག་བཅད་འདུག། ཡང་རྒྱ་ནག་གཞུང་གིས་མདོ་སྨད་མཚོ་སྔོན་མཚོ་ཤར་ས་ཁུལ་ཡ་རྫི་རྫོང་བི་ཏུ་དགོན་པའི་དགེ་འདུན་པ་བརྩོན་འགྲུས་ལགས་དང་དགེ་འདུན་པ་ཚུལ་ཁྲིམས་ལགས་གཉིས་ལ་ཡང་ལོ་3་རེའི་བཙོན་འཇུག་ཁྲིམས་ཐག་བཅད་བཞག། བོད་ཁམས་རྫ་སྟོད་རྫོང་ནས་བུད་མེད་ཅིག་གིས་ང་ཚོའི་གསར་འགོད་པར་འགྲེལ་བརྗོད་གནང་ཡག་ལ། དེ་སྔ་ཡིན་ན་རྫ་སྟོད་རྫོང་དུ་བོད་མི་ཤེས་ཡོན་ཅན་དང་དགེ་འདུན་པ་ལྷག་བསམ་ཅན་མང་པོས་མཉམ་རུབ་ཀྱི་ཐོག་ནས་ཞིང་འབྲོག་ས་ཁུལ་ཁག་ནས་ཕྲུ་གུ་བསྡུ་རུབ་གནང་སྟེ། ཡིག་རྨོངས་སེལ་བའི་སློབ་གྲྭ་བཙུགས་ནས། དགུན་ཁའི་གུང་གསེང་དང་སྟབས་བསྟུན་དང་བླངས་སློབ་ཁྲིད་ལ་སོགས་པའི་བོད་མི་རིགས་ལ་ཕན་པའི་བྱ་བ་མང་པོ་བསྒྲུབས་གནང་གི་ཡོད་ཀྱང་། 2011་ཙམ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་རིམ་པས་དམ་དྲག་གིས་ད་ལྟའི་ཆར་ལས་དོན་དེའི་རིགས་རྩ་བ་ནས་བྱེད་བཅུག་གི་མེད་པ་མ་ཟད། ཁུལ་དེའི་དགོན་སྡེ་ཁག་གི་ནང་ལ་མི་མང་འདུ་འཛོམས་ཀྱི་སྨོན་ལམ་ཚུགས་བཅུག་གི་མེད་པ་རེད། དེ་ལྟར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། དང་བླངས་དགེ་རྒན་ཚོས་ཕྲུ་གུར་ཆབ་སྲིད་ཀྱི་སློབ་གསོ་ངན་པ་སྤྲད་ཀྱི་ཡོད་པའི་སྐྱོན་བརྗོད་དང་། དགོན་སྡེ་ཁག་གི་ནང་དགེ་འདུན་པ་ཚོས་ཁ་བྲལ་གྱི་བྱ་སྤྱོད་སྤེལ་གྱི་ཡོད་པར་བཀག་འགོག་བྱ་རྒྱུའི་དོན་དུ་ཡིན་ལུགས་རྒྱ་ནག་གཞུང་གིས་བརྗོད་བཞིན་ཡོད་པའི་སྐོར། བོད་ནང་གི་མི་སྣ་དེས་ང་ཚོར་འགྲེལ་བརྗོད་གནང་གི་འདུག། བདུན་ཕྲག་འདིའི་ནང་ཕྱི་ཚེས་5་དང་6་བཅས་ཉིན་གྲངས་གཉིས་རིང་བཞུགས་སྒར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དབུ་བཞུགས་ཐོག་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་ཤེས་ཡོན་མཁས་པའི་སློབ་སྟོན་ལྷན་ཚོགས་ཐེངས་དང་པོ་དེ་གནང་ཡོད་རེད། ལྷན་ཚོགས་དེའི་སར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་དང་། ཆེད་དུ་གདན་ཞུ་གནང་པའི་བོད་རིགས་དང་རྒྱ་གར་གྱི་མཁས་པ། ཤེས་རིག་ལས་ཁུངས་ཀྱི་ལས་བྱེད་བཅས་ཁྱོན་མི་གྲངས་25་བརྒལ་བ་ཕེབས་འདུག། ཤེས་ཡོན་མཁས་པའི་སློབ་སྟོན་གྱི་ལྷན་ཚོགས་དེའི་ཐོག་ཤེས་རིག་ལས་ཁུངས་ཀྱིས་གདན་ཞུ་གནང་པའི་ཆེད་ལས་མཁས་པ་ཚོས། ཉིན་གྲངས་གཉིས་རིང་བོད་པའི་སློབ་གྲྭ་ཁག་གི་དགེ་རྒན་གྱི་སྤུས་ཚད་གོང་མཐོར་གཏོང་ཕྱོགས་དང་། སྤྱི་ཡོངས་ཀྱི་ཤེས་ཡོན་སྤུས་ཚད་གོང་འཕེལ། སྐད་ཡིག་རང་རྐྱ་འཕེར་བ་བཟོ་ཕྱོགས། སློབ་གྲྭའི་སྟངས་འཛིན་གནང་ཕྱོགས་དང་། ཆེས་མཐོའི་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་བཅས་ཀྱི་བརྗོད་གཞིའི་ཐོག་གྲོས་བསྡུར་གནང་ཡོད་པའི་སྐོར། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁ་ཉིན་ཕྱི་ཚེས་5་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཊོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ནང་འཚམས་གཟིགས་སུ་ཕེབས་པ་དང་བསྟུན། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་གསན་ཞིབ་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ང་ཚོའི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བུ་ལགས་ཀྱིས་སྐབས་དེར་གྲོས་ཚོགས་ནས་གནས་ཚུལ་སྙན་སྒྲོན་ཞུས་པ་དེ་གཟིགས་གནང་འདུག། དེ་རིང་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ད་ཨ་མི་རི་ཀའི་ཀེ་པི་ཊལ་ཧིལ་ཟེར་བྱས་ནས་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་འདིའི་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་ཚོགས་མི་འདས་པོ་ཊོམ་ལན་ཏོ་གི་མཚན་ཐོག་ལ་ཡ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཁང་གིས་ནི་བོད་ཀྱི་གནད་དོན་སྐོར་ལ་ཡ་དམིགས་བསལ་གྱི་ནི་ཉན་ཞིབ་ཅིག་ཏུ་གནང་སོང་། དེ་རིང་འདིར་ང་དེ་ཀོང་གྷི་རེ་སི་མེན་གཉིས་ཁོ་རང་གིས་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་མཐོང་བ་ཙང་ཁ་ལོར་སེམས་ཤུགས་འཕར། ང་བསམ་ཚུལ་ད་ཡག་པོ་འདྲ་བོ་བྱུང་ཟེར་དེ་དཀྱིལ་མ་ནས་ཁོ་རང་ཚོ་ཡི་ག་རེ་དེ་པར་དང་ག་རེ་བི་ཌི་ཡོ་ཚང་མ་སྟོན་ས། འོན་ཏེ་ནི་ང་ཚོ་མང་པོ་ངུ་ཤོག་ཟེར་ནི་དེ་ཚོར་བ་མང་པོ་སླེབས་ཀྱི་འདུག། མཐའ་མ་དེ་ལ་ནི་ཨ་རི་གཞུང་གིས་ག་རེ་བྱེད་འོས་རེད་མང་པོ་སྐད་ཆ་མང་པོ་དྲིས་དུས་འདི་ངའི་བསམ་ཚུལ་ལ་ཡག་པོ་མཐོང་ཟེར། གཙོ་བོ་དེ་ང་རང་རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་གཅིག་ཡིན་པའི་ཆ་ནས་ཨ་ནི་རང་ལུས་མེར་སྲེག་གི་གནས་སྟངས་དེ་ནི་འགྲེལ་བརྗོད་བྱེད་ཡ་དང་རྣམ་པ་དེ་ཚོ་ཨ་ནི་གཅིག་མཚོན་དོན་ངོ་མ་དེ་ཨ་ནི་འགྲེལ་བརྗོད་བྱེད་ཡ་གི་གཅིག་ལས་འགན་ཆེན་པོ་གཅིག་ཡོད་པ་རེད་བསམ་བྱས་ཨ་ནི་དེའི་སྐོར་ལ་བཤད། ང་ཚོས་ད་རིང་ཉན་ཞིབ་འདི་བརྒྱུད་བྱས་ཨ་མི་རི་ཀའི་གཞུང་ལ་འབོད་སྐུལ་ཁག་བཞི་ཞུ་ཡ་དེ། རིང་མིན་ཨ་མི་རི་ཀའི་སྲིད་འཛིན་དང་རྒྱ་ནག་སྲིད་འཛིན་གཉིས་ཀྱིས་མཇལ་འཕྲད་གནང་གི་ཡོད་པ་དང་འབྲེལ་བ་ཆགས་བྱས་ཏེ་ཞུ་གི་ཡོད། དང་པོ་དེ་ལ་ད་ལྟའི་རྒྱ་ནག་སྲིད་གཞུང་གསར་པ་དེ་ལ་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་བོད་ཀྱི་གནད་དོན་དེ་ལ་ཨ་མི་རི་ཀའི་གཞི་རྩའི་ལངས་ཕྱོགས་དེ་འགྱུར་བ་ཕྱིན་མེད་པ་དང་འདི་བསྐྱར་ཟློས་གནང་དགོས་ཡ་དེ་གནད་འགག་ཆེན་པོ་འདུག། གཉིས་པ་དེ་ལ་བོད་ནང་གི་ད་བར་སྐབས་ཀྱི་ཛ་དྲག་གི་གནས་སྟངས་འདི་ལྷག་པར་དུ་ཅིག་རང་ལུས་མེར་སྲེག་གནས་ཚུལ་འདིའི་འབྱུང་རྐྱེན་ག་རེ་གཙོ་ཡིན་མེད་འདི་རྒྱ་ནག་ངོས་ཕྱོགས་ནས་རྒྱ་ རྒྱབ་ལྗོངས་ཀྱི་གནད་དོན་མང་པོ་ཅིག་དེ་ལ་ཐུགས་ཞིབ་གནང་དགོས་ཀྱི་ཡོད་པ་དེ་རྒྱ་ནག་གཞུང་ནས་མཁྱེན་དགོས་ཀྱི་ཡོད་པ་ཅིག་བཟོ་དགོས་ཀྱི་འདུག་དེ་ནས་གསུམ་པ་དེ་རྒྱ་ནག་གཞུང་གིས་བོད་ནང་ལ་ད་ལྟའི་གི་ཛ་དྲག་གནས་སྟངས་འདིའི་སྐབས་ལ་ཅིག་ཡ་ལན་བྱེད་ཡ་དེ་བཟང་ཕྱོགས་དེ་མིན་པ་བྱས་ཅིག་གདུག་རྩུབ་ཆེ་རུ་དང་ཅིག་དམག་གི་ཅིག་དམ་དྲག་ཆེ་རུ་ཆེ་བའི་འདི་མེད་པ་བཟོ་དགོས་ཀྱི་འདུག་འདི་ཞུ། བཞི་པ་འདི་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་རྒྱ་ནག་གིས་གཅིག་ལན་གཅིག་འཇལ་བྱེད་དགོས་ཀྱི་ཡོད་པའི་སྲིད་བྱུས་འདི་འདྲ་ཅིག་དགོས་ཀྱི་འདུག་གལ་ཏེ་རྒྱ་ནག་གི་གཞུང་གི་ལས་བྱེད་ཚོ་ལ་ཨ་མི་རི་ཀ་ནང་ལོགས་ལ་ཕེབས་ཡག་ཅིག་རང་དབང་ཐོག་ནས་ཡོང་གི་ཡོད་ན། དེ་ནང་བཞིན་ཨ་རིའི་གི་ད་གཞུང་ཚབ་ལས་བྱེད་དང་གསར་འགོད་པ་དེ་ཚོ་བོད་ས་ཁུལ་ལ་ཕེབས་ཡག་ལ་འདི་འདྲ་རང་དབང་དགོས་ཀྱི་འདུག་རྒྱ་ནག་ལ་གསུང་དགོས་ཀྱི་འདུག་འདི་ཞུ། བོད་ཀྱི་གནད་དོན་ཐད་ལ་ཡང་ཉན་ཞིབ་གནང་ཡག་གི་ད་གོང་གསལ་ཞུས་པའི་གནས་ཚུལ་དེ་ཚོ་ཨ་ནི་སྙན་སྒྲོན་ཞུ་མཁན་ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲི་རིང་བསྟན་འཛིན་ནོར་བུ་ཡིན། ཨ་མི་རི་ཀའི་ནང་གཏན་སྡོད་བོད་མིའི་སྒྲིག་འཛུགས་ཁག་གིས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་བའི་སྐབས་བོད་དོན་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་གྱི་སྙན་ཞུ་ཞིག་ཕུལ་གནང་འདུག་ཨ་རིའི་སྲིད་འཛིན་ལ་ཕུལ་བའི་སྙན་ཞུ་དེའི་ནང་ཞུ་དོན་གསུམ་ཡོད་པ་ནི། དང་པོ། སྲིད་འཛིན་ཞི་ཅིན་ཕིང་ལ་བོད་དོན་སྐོར་གཞུང་འབྲེལ་དང་སྐུ་སྒེར་གཉིས་ཐོག་ནས་གླེང་སློང་དང་སྦྲགས་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་དགོས་རྒྱུ་དང་། གཉིས་པ། བོད་མིའི་ས་ཁུལ་ཁག་ནས་དྲག་པོའི་དཔུང་དམག་ཕྱིར་འཐེན་དགོས་རྒྱུའི་འབོད་སྐུལ་རྒྱ་ནག་གི་སྲིད་འཛིན་ལ་གནང་དགོས་རྒྱུ། གསུམ་པ། རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གྲོས་མོལ་བསྐྱར་གསོ་དགོས་པའི་སྐུལ་མ་གནང་རྒྱུ་བཅས་རེད་འདུག་དེ་དང་ཕྱོགས་མཚུངས་རྒྱལ་སའི་ཁུལ་གྱི་བོད་མི་ཁག་ཅིག་ནས་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོའི་མདུན་ལྷག་དཀར་གྱི་ཉིན་འདུ་འཛོམས་ཀྱིས་གོང་ཞུས་ཞུ་དོན་དེར་སྨན་པའི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། བདུན་ཕྲག་འདིའི་བོད་གནས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ང་ཚོའི་དྲ་བརྙན་གསར་འགྱུར་ལ་ཐུགས་སྣང་ཆེན་པོས་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་ད་ལྟའི་དུས་ཚོད་དེ་བསྐྱར་དུ་མཇལ་ཡོང་། ཞུ་དན་འཇག་གོ།